ཡ་རྣམ་པ་ཚོ་བདེ་མོ། ཁ་བརྡ་ཡི་གི་ཐོན་དང་དེ་རིང་ཡང་། དེ་རིང་མར་ལུང་བ་ཁུག་ན་ཡོད། ཁུག་འདི་ན་ད་རྩྭ་ཤིང་ཟིག་ཡོད་ཁར། རྩྭ་ཤིང་འདི་བ་གི་ད་ཉི་མ་ཆ་ཟིག་གི་བྲག་ལ་ཡོད་ས་རེད། མ་བྲག་ནས་ངན་ཏག་ཏག་གོ་འདི་ད། རྩྭ་འབྲུག་གི་ནང་དུ་ནས་ཡར་ལངས་དེ་ནི་སྐྱིད་པོ་ཟིག་རེད། འདི་མོ་ཟིག་རེད། ཡར་རྩྭ་འབྲུག་ཟིག་འདི་མགོ་གཡོག་གི་འདུག་རེད་འདི། ཡུ་གུ་རྩྭ་འབྲུག་ངོ་མ་རེད་གོ། ལུང་བ་འདིའི་མཐིལ་འདི་འདི་ཀྱིན་ཚང་མ་རྩྭ་འབྲུག་ལྟ་ཞོག་རྩྭ་འབྲུག་དེ་ལྟ་ཡི་ད་ཕལ་ཆེར་ལོ་གཅིག་གི་ནང་ཐེངས་མ་གཉིས་འདྲ་ཟིག་ད་གཏུབ་གི་ད་ཁོ་ཟིག་རེད་འདི་ཆེ། ད་འདི་ཁྱེར་སོང་ཟོག་ག་འཕེན་གོ་ནི་འགྱུར་ར། རྩྭ་གཏུབ་ཚར་སོང་ཚ་ཚོ་ད་ཡར་རྩྭ་དེ་འདྲ་བོ་རྒྱས་ཆེན་པོ་ཆེན་པོ་ཡར་དེ་གི་ཞོག་ནི་དེ་མོ་ཟིག་རེད། ད་ངེད་ཀྱི་སྔུན་འདི་ན་རྩྭ་ཤིང་ཟིག་ཡོད། ཞེ་གི་ཆེ་གི། དེ་ནས་མར་ར་ཙི་གེ་སོང་ན་དེ་ན་ཡང་རྩྭ་ཤིང་ཟིག་རྩྭ་ཤིང་ཆེ་ཟིག་ད་དེ་ཚོ་ཁོ་ད་ཁ་སང་ཉི་མ་གཅིག་གཉིས་ཟིག་གི་ནས་ད་གཏུབ་བཏང་ཟིག་གཏུབ་ནས་ད་རང་རྩྭ་དེ་རྒྱབ་གི་རྒྱབ་གི་ཞོག་གི། ད་འདི་ནས་ར་གཏུབ་ཚར་སོང་ས་ཚོ་ད་རྩྭ་དེ་རྒྱབ་ཡ་ར་གོང་ཁ་ཁྱེར་ནས་ཐག་པ་ཁ་ཁྱེར་ན་ཀུར་ཀུར་ཡེ་བཞག་བཞག་དེ་མོ་ཟིག་རེད། ཞེ་གི་རྩྭ་ཡག་གི་ཡ། ད་འདི་རྩྭ་འདི་རྩྭ་འབྲུག་འདྲ་བོ་དེ་རེད། འུ་ཟོ་ཡིན་ན་རྩྭ་འབྲུག་འདེབས་གོ་ནོ། འུ་ཆོ་རྩྭ་འབྲུག་རྩོམ་པོ་དེ་མོ་ཟིག་ཅིག་མིན་ཁ་ཟིག་རྩྭ་ནག་ཟིག་ཆོ་ལ་དེ་ཡིན་ཁ་ཟིག་རེད། འོ་དེ་མོ་ཟིག་རེད། དེ་ནས་ད་ཉི་མ་ཆ་ཅིག་ག་འདི་ཐོག་མ་ཡོང་ཡོང་ཁུ་མ་འོང་ད། ཧ་བར་ར་སོང་ནས་ཡིན། ཧ་བར་ནས་ཉེ་ས་ཟིག་གི་ཞི་མོ་སློབ་མཐར་ཕྱིན་ནས་ད་དེ་སོང་ནས་ཧ་བར་སློབ་གྲྭ་ཆེན་མོ་གི་ནང་ང་ཚོ་ཚང་མ་དེ་གི་མཐར་ཕྱིན་ན་སོང་དེ་གི་ཉི་མ་ཆ་ཅིག་ག་མ་ཁོམ་ཐལ་ཡ། དེ་མོ་ཟིག་རེད། དེ་ནས་ད་ཁྱེད་ཚོ་ཁོམ་མི་དོ་ནོ་ན་ཤོག་ར་དྲ་ཐོག་ནས་ཕྱིར་པ་རྒྱག་དགོ། འདི་ས་ཆ་ལ་ལ་ནས་འདི་རྩྭ་འདི། རྩྭ་འདི་གཅིག་པོ་བཏབ་བཏང་ད་དེ་བཙོང་བའི་ཕལ་ཆེར་དེ་གི་རྡོ་ཁུ་པ། འདི་སྔོན་འདི་ཅི་ན་འདི་མོ་རྩྭ་ཤིང་ཟིག་ཆེ་ཟིག་ཡོད་ནི། ལོ་གཅིག་གི་ནང་ཐེངས་མ་གཉིས་གཏུབ་གི་འདུག་ཁ་སང་དེ་རིང་ད་ཞིག་གི་ད་ཡ་ར། རྒྱལ་ཁབ་ཐོག་ནས་འདི་ནས་མཚམས་དེ་མོ་ཟིག་རེད། འོ་དེ་མོ་ཟིག་རེད་ཡ། ཧ་བར་ཉི་མ་གཉིས་གསུམ་ཟིག་གི་སྔོན་ན་ང་ཚོ་ཧ་བར་སོང་ནས་ངེད་ཀྱི་འདི་ཡ་ད་ཕལ་ཆེར་རོགས་པ་ཚོ་ཚང་མ་ནང་ནས་ཤེས་གི་ཡོད་ཀྱི་རེད། འདི་ནང་ནས་མང་ཆེ་བ་ཟིག་ཤེས་ན་ཐང་། བསྟན་འཛིན་ཐོས་བསམ་གི་ཞི་མོ་ཆེན་ཚོ། འདི་ངེད་ཀྱི་ཞི་མོ་ཨ་མ་གི་སྤུན་རེད། ངའི་ཞི་མོ་ཨ་མ་མྱིང་ང་རྡོ་རྗེ་མཚོ་ཟེར་ནི་རེད། དེ་གི་ཨ་ཅེ་ཕག་མོ་མཚོ་ཟེར་གོ་ནོ། དེ་གི་ཞི་མོ་ཆེན་མཚོ་ཟེར་གོ་ནོ། ཧ་བར་ནང་མཐར་ཕྱིན་ནས་ནི་ཁ་སང་24། ད་སྤྱིར་བཏང་ཨ་ཁུ་ཚོ་མཛད་སྒོ་ད་མང་ང་ཡོད་ཟེར་ཏེ། མཛད་སྒོ་གནད་འགག་དེ་ཚོ་གོ་དེ་ང་ཚོ་24གི་ཉི་མ། 25གི་ཉི་མ་སོང་ནི་རེད། 25གི་ཉི་མ་དེ་སོང་། དེ་ནས་ཉི་མ་མང་ང་ཟིག་བསྡད། དེའི་སྔ་མ་དེ་ནས་ཧ་བར་གི་སློབ་ཆེན་ནང་དེ་གི་དེ་ཚོ་སྐོར་ར་ཟིག་གི་ལྟད་མོ་ཟིག་བལྟས། དེའི་ནང་ནས་ད་ཡང་འདི་ག་ལ་ཐད་གཏོང་ཟིག་ལ་འདི་ག་ཅི་ཚོ་ཞིག་སྟོན་དགོས་ཟེར་ནས། ཧ་བར་སློབ་གྲྭ་ཆེན་མོ་དག་གི་ཆི་མོ་ཟིག་ཞིག་སྟོན་དགོས་ཟེར་ནས་ལྟད་མོ་བ་གི་རང་ཉིན་ཚོགས་གི་འཚང་ཁ་རྒྱབ་དང་། དེའི་ནང་ཟིག་ནས་ངས་དེ་ཞིག་སྟོན་གྱི་ཟེར་ན་བ་གི་ང་རྒྱལ་ར་ཁ་ཕོར་གོ་གཉིས་ཀ་མ་རག་ཡང་ང་རྫོགས་བཏང་རྒྱུ་མ་གཏོགས་མེད་གི། དེ་ནས་ཉི་མ་གཅིག་ག་ད་གི་དེ་MIT ཟེར་གོ་ནོ་དེ་སློབ་གྲྭ་དེའི་ནང་སོང་བ། ད་དེ་ལོག་དེ་ར་ཞིག་ཡ་མཚན་ཟིག་འོ་དེ་མོ་ཟིག་རེད། འོ་དེ་གི་ད་ཉི་མ་ཆ་ཅིག་འདི་ནང་ཡོང་མ་ཐུབ་ད་ཡ། ཡ་དེ་ནས་ད་ད་ཡི་གེ་འདོན་མི་ཐུབ་གི་ཡ། ངས་འདི་གི་ལང་ངེ་ད་ལས་གི་དང་ས་སོ་ཐག་རིང་ན་ཅི་ཅི་ཡི་གེ་རེ་ཟིག་བྲིས་ཡོད་ན་ཐང་གི་ར། ཆི་ཟིག་བྱ་ལས་ཞོག་ནི་མི་རིག་ཡ་ལུང་ཁུག་ན་ཡོད་ད་དེ་རིང་། ད་རྩྭ་ས་བོ་ཅིག་སྒོ་ཟིག་ད་ཅི་མི་ཤོག་གི་ལ། རྩྭ་ས་འདི་ཅིག་སྒོ་ཟིག་ནི་ར་ད། ཨ་ལགས་བཟང་ཅིག་མ་ངོར་ཚོ་ང་བདེ་ཁོ་ནས་འགྲོ་བར་ཐག་ཅིག་མི་ཆིག་གི་རྩྭ་ས་བོ། རྩྭ་ས་ཞིག་ཧྲ་ནི་ར་ད། ད་ལོ་རྩྭ་སྐྱེ་ནོ་ཞིག་ཧྲ་གི་འདི་མོ་ཟིག་རེད་འདི། ཁྱེད་ཅིག་ཅིག་ལྟོས་ར། ད་ད་ལོ་ང་ཚོ་གཡུ་ལུང་སྡེ་བ་གི་རྩྭ་ས་ཧྲ་གི། ད་ཕྱུགས་མེད་ནོ་མ་གཏོགས། རྩྭ་ཧྲ་ཡ། འདི། རྩྭ་ཧྲ་ག་ད་རྩྭ་ས་འདི་ཡོངས་སུ་རྫོགས་པ་ཨ་ཁུ་སྟོན་ས་ཡིན་ནི་རེད་ཡ། རྩྭ་ས་འདི་འུ་དོན་དག་ད་མྱིང་བཏགས་ཚང་མ་ཧེ་ར་བ་ག་ཉིག་ནང་ནས་བུད་བཏང་ང་ཟིག་ཟིག་ཤིང་ང་ཚིག་གི་ནི་ར། མ་ར་ལུང་བ་ཁུག་ཡོང་གི་འདུག་དེ་རིང་། དེ་རིང་མ་ར་ལུང་བ་ཁུག་ཡོང་གི་འདུག་འོ་དེ་ནས་ད་ཁར་སང་ཁི་ཉིན་པར་ཟིག་དཔེ་དེབ་ཟིག་འདི་ན་ངོ་སྤྲོད་ཟིག་ར། ད་ཁྱེད་ཚོས་དེ་ཕལ་ཆེར་རིག་ཡོད་ན་ར་ཐང་རིག་མེད་ན་ར་ཐང་། ད་དྲ་ལམ་འདི་ནས་དེ་མོ་ཟིག་རེད། དྲ་ལམ་འདི་བར་སྐབས་དེ་ཁེ་སོང་ན་ཁེ་སོང་ནི་མ་གཏོགས་དེ་མིན་ནས་ཡང་ཕྱིར་ར་དེ་ད་བཞི་རེ་མ་ར་བ་འཇོག་ག་དྲ་ལམ་གི་ནང་འདི་གི་ཅིག་དྲ་ཐོག་འདི་གི་འདི་ཐད་གཏོང་ཡེད་གོ་ནོ་དེ་ར། ད་ཅིག་རྩོམ་ཡིག་འབྲི་གོ་ནོ་དེ་ར། དེ་ནས་ཅིག་ད་པར་འདྲ་དེ་མོ་བརྙན་འདྲ་དེ་མོ་དེ་འཇོག་གོ་ནོ། བསམ་ཚུལ་འདྲ་དེ་མོ་དེ་བཤད་གོ་ནོ་འདི་ཅན་པོ་འདི་ཡོངས་སུ་རྫོགས་པ་འདི་གི་བལྟས་ཡོང་ན་འུ་ཟོ་བ་གི་ཆི་གི་ཁུར་འགྱོ་གོ་ནོ་འདྲ་དེ་མོ་ཟིག་རེད། ཁྱོད་ཡོང་ནས་བར་སྐབས་དེ་གྲངས་ཤིག་དེ་ཁེ་སོང་ན་ཁྱེད་རིག་རྒྱུ་རེད་མ་གཏོགས་དེ་མ་གཏོགས་ད་ཆེད་དུ་བཙལ་ཡེ་སོང་ན་མ་གཏོགས་མི་རིག་ག་ད་ཡང་མྱི་ལ་ལ་གི་ཡང་དྲ་ཐོག་འདི་ནས་ཅིག་མྱི་དེ་གི་བྲིས་བྲིས་བོ་ཚང་མ་རང་གི་ཐོག་མར་རིག་ནི་དེ་མོ་ཟིག་ལས་རྒྱུ་ཡོད་ས་རེད། ད་ཁྱེད་ཅིག་བཤད་ཤེས་གོ་ར་བྲིས་བྲིས་བོ་ཁྱེད་ཅིག་བཏང་བཏང་གོ་ཚང་མ་ངས་ཐོག་མར་རིག་ནས་བཏང་བཏང་གོ་ཟེར་ཅིག་གོ་ར། ད་གན་གི་ལ་ཀ་བསྐུར་ནོ། ཁྱེད་དྲ་ཐོག་བ་ཅིག་བཏང་བཏང་གོ་ཟིག་བཏང་བཏང་ཟིག་ཡ་ར་ཚིག་དེ་བྱུང་སྦྱོར་བཏང་བ་གི་འགྲིག་མེད་གི། ཁྱེད་དྲ་ཐོག་བ་གི་ཅིག་བསྐུར་བསྐུར་གོ་ར། ད་པར་འདྲ་དེ་མོ་དེ་ཆི་ཟིག་ན་ཐོག་མར་རིག་ནོ་གི་དེ་མོ་གི་ལ་ཀ་ཟིག་ར་ཡང་ཁིར་གི་གནོན་རྒྱུ་ཟིག་ཡོད་ས་ར། དྲ་ཐོག་འདི་ནས་ཡིན་ན་ར། ད་ང་འདི་ལ་ཀ་ད་དེ་གི་ན་ནི་བཞག་ན་ཡོད་མེད། ད་ཁར་སང་ཁི་ཉིན་ངས་པར་ཟིག་ག་དཔེ་དེབ་ཟིག་འདི་ལ་ཀ་ངོ་སྤྲོད་ཟིག་དཔེ་དེབ་དེ་འདི་ལ་ཀ་ངོ་སྤྲོད་ཟིག་ར། ཁ་ཤས་ཁ་ཤས་ཟིག་གི་རིག་ཡོད་ན་ཐང་། ཁ་ཤས་ཟིག་གི་རིག་ཡོད་ཀྱི་མ་རེད། ད་དེ་ཆི་ཟིག་ཟེར་ན་བར་སྐབས་དེ་ནས་རིག་སོང་ན། བར་སྐབས་དེ་ནས་རིག་སོང་ན་ད་བར་སྐབས་དེ་ནས་རིག་སོང་ནི་མ་གཏོགས། དེ་ནས་ཡང་དེའི་རྗེས་མ་དེ་ངོ་ཚ་དོ་ད་དྲ་ཐོག་གི་འདི་ཚང་མ་འདི་མོ་ཟིག་ར། ཆི་གི་ཁུར་འགྱོ་གི་འདྲ་དེ་མོ་ཟིག་རེད་ད། ཆི་གི་ཁུར་འགྱོ་གི་ཚ་ཚོ་མ་ར་ཤུ་ཐ་ར་ཁུར་འགྱོ་ག་ཡང་གོང་ནས་ཁུར་གི་ཁུར་གི་ངོ་ཚ་ཚོ། ད་བཟང་ངན་ཆ་བོ་ཡོད་ནི་རེད། ངའི་དཔེ་འཇོག་ད་ཙི་གེ་ཟིག་ཅིག་སྟུག་ཁ་ཟིག་གོ་དྲ་ཐོག་ལ་ལ་ཀ་འདི་གི་ད་དང་ངས་དྲ་ཐོག་འདིའི་བ་གི་ངོ་དེབ་ཅན་པོ། ལྷག་པར་དུ་ངོ་དེབ་ཅན་པོ་འདི་ལ་ཀ་ཧར་ཀོ་རི་བ་གི་རྒྱུད་སྐུད་ལས་གོ་ནོ་ར་གོ་གོ་ནོ་འབྲི་གོ་ནོ་འདི་རིགས་འདི་ཡོངས་སུ་རྫོགས་པ་ཆི་གི་ཁུར་ཡོང་གོ་ནོ་ལྟ་བུ་ཟིག་རེད། དེ་དཔེ་དེབ་འདི་ཤེས་གི་འགྲིག་ག་ཆི་འདི་ཆི་ཟིག་ན་ཁུར་ཡོང་ག་ཡག་བཙོག་ཆ་བོ་ཁུར་ཡོང་གི་རེད། ཆི་གི་ནང་དུ་ན་ཞིག་ཅ་ལག་རྩ་ཆེན་དུ་མོ་ཚོ་རུ་ཁུར་འགྱོ་གོ་ནོ་རེད། དྲ་ག་གཉིས་ཀ་ར་ཡོད་ནི་རེད། དེ་ཚང་མ་གི་ནང་གཏོང་དགོས་དོ་ན་རང་གི་དེ་ར། ད་ས་ཆ་གཉིས་ཀྱི་དྲ་ཐོག་ན་གཏོང་འཇོག་ནོ་དེ་མི་ཧྲ་གི། ངི་དེ་རྩ་ཡ་ཟིག་འདྲ་བ་གི་རྩ་ཡ་ཏག་ཏག་འཇོག་རྒྱུ་ཟིག་དེ་གི་འཇོག་ས་ལོག་ཏུ་མེད་ཁ། རང་གི་བྲིས་ནོ་ཡིན་ན་འདྲ། པར་བརྒྱབ་ནོ་ཡིན་ན་འདྲ། རྩོམ་ཡིག་བྲིས་ནོ་ཡིན་ན་འདྲ། སྐད་ཆ་བཤད་ནོ་ཡིན་ན་འདྲ། རྩ་ཡ་ཟིག་ཡིན་ན་མིན་ན་གང་ལྟའི་སེམས་ཅན་གི་བརྒྱུད་ལམ་དེ་ལ་ཁ་གཏོང་དགོས་དང་ནོ། ད་དེ་ལ་ཁ་དེ་ན་འདྲ་མི་འདྲ་ཡོད་ཁ། ཆི་གི་ཁུར་འགྱོ་གི་ནོ་གད་སྙིགས་འདྲ་བོ་རེད། དེ་གི་སྟེང་ན་ཉི་མ་ཁ་ཤས་ཟིག་གི་ཡར་སྔོན་ཟིག་ནས་ངས་འདི་ལ་ཁ་ཅིག་དཔེ་དེབ་ཟིག་ངོ་སྤྲོད་ལས་ར། དེ་ཕལ་ཆེར་མང་ཆེ་བ་ཟིག་གི་རིག་མེད་ཁ་ཟིག་རེད། ད་རིག་དོ་ནི་ཁོར་ཟིག་ཡོད་ན་ཐང་། ཡིན་ན་ར་ངས་དེ་རིང་འོར་གི་དེ་ལ་ཁ་དཔེ་དེབ་དེ་ངོ་སྤྲོད་ཟིག་དགོ། དཔེ་དེབ་འདི་ང་རང་གི་ར་མིན། ངས་འདི་དཔེ་དེབ་འདི་དེ་གི་ད་དང་ངས་ད་གི་དེ་གི་རྩོམ་སྒྲིག་ཚོགས་ཆུང་དེ་ལ་རོགས་ཡེད་རྒྱུ་གི་ཆེད་དུ་ངས་དེ་གི་ད་ལས་ཁས་བླངས་གི་ད་ལས་ད་ཡར་མར་ཧ་གི་གོ་ནི་ཡིན། དེ་གི་སྟེང་ན་ད་སྤྱིར་བཏང་གི་འུ་ཆོ་སྤྱི་ཚོགས་ནང་དུ་ནས་བོད་ཡིག་གི་གསར་སྐད་མཐོང་སྐད་ཆི་མོ་ཟིག་ནས་ཤེས་ནོ་རེད། བོད་ཡིག་དེ་ཞིག་གི་བ་གི་ན་མ་ཨ་ཤ་མ་ར་དེ་ལྟ་ཡི་ད་དེ་བ་བཟང་ན་གནས་ངོ་ཆོད་དྲ་མི་ཆོད་ལ་ཡི་དོ་ནི་རེད། ད་སྙིང་མ་རྗེ། བོད་ཡིག་གོ་ད་ཁྱིམ་ཚང་ཟིག་ག་སོང་། ཁྱིམ་ཚང་བཙན་པོ་ཟིག་ག་སོང་དོ་ནི་ཞི་མོ་གཉོམ་ཆུང་གི་ན་མ་ཟིག་ནི་རེད། ད་ངས་དཔེ་དོན་དེ་ག་ལ་འདི་ག་བསྒྱུར། དེ་གི་ན་ད་ཅིག་ག་རེ་ག་ན་བ་གི་ན་མ་དེ་གི་ཉུང་ངུ་ངུ་ཟོ་ཉུང་ངུ་ཡིན། ངུ་ཟོ་ཉི་རྩ་ཉི་བདག་ཡིན། བ་གི་ངི་གི་དེ་དེ་གི་རང་ཅང་ཡེ་མི་ཆོག་ཟིག་ད་ལི་དེ་གི་སྟོན་མོ་ཉི་མ་གཏམ་རང་ནར་གོ་ནི་ཡོད་ནི་རེད་དྲ། ད་ག་ན་ཞིག་གི་སྒོ་ཕྱི་ནང་གཉིས་ཀ་ན་བོང་ལུའི་སྐྱེ་བ་བླངས་དོ་ནོ་དེ་ཤེས་གོ་ནི་མ་རེད། དེ་དེ་བཞིན་དུ་ད་འུ་ཆོ་བོད་ཡིག་ཡིན་ན་ར། བོད་ཡིག་གི་ཧི་གི་འདི་ཡིན་ན་ར། སྤྱི་ཚོགས་གི་ནང་དུ་ནས་བཤད་ལེ་ཡོང་ཚ་ཚོ་རང་ངུ་ཟོ་བ་གི་ཞིག་གི་ད་ཅིག་བ་གི་བོད་ཡིག་གི་རྩ་བ་འཛིན་མཁན་ཡིན་ནི། རྩ་བ་རྩོམ་མཁན་ཡིན་ནི། བ་གི་རྩ་བ་ལ་འགྲེལ་བ་རྒྱག་མཁན་ཡིན་ནི། བ་གི་ཅིག་བ་གི་རྩོམ་ཡིག་འབྲི་མཁན་ཡིན། སྙན་ངག་འབྲི་མཁན་ཡིན། བ་གི་ད་དཔྱད་རྩོམ་ར་བ་གི་བརྩམས་ཆོས་དེ་གི་བརྩིགས་མཁན་ཡིན་ཟེར་དེ་གི་ངར་ལངས་གོ་ནི་ཡོད་ན་ཐང་ར། བོད་ཡིག་ཁིར་གེ་བ་གི་ག་ན་དབུགས་ཆད་ལེ་ཆད་ལེ་ཆད་ལེ་གོ་ནོ་དེ་ཤེས་གོ་ནི་མ་རེད། དེ་རིང་གི་དཔེ་འཇོག་འདི་ད་ཅིག་ཅིག་ཁ་ཟིག་རེད། འུ་ཆོའི་བོད་ཡིག་འདི། འུ་ཆོའི་བོད་སྐད་ཡིག་འདི། གནས་སྟངས་ཆི་མོ་ཟིག་རེད་ཟེར་ན། ཁ་རྩང་དེ་རིང་བཙན་ཤེད་ཀྱི་སྤྱི་ཚོགས། འུ་ཆོ་ཕྱིའི་སྤྱི་ཚོགས་འདིའི་ནང་འདི་ནས། ཞི་མོ་གཉོམ་ཆུང་ཟིག་ཁྱིམ་ཚང་བཙན་པོ་ཟིག་མནའ་མ་སོང་གི་དོ་ནི་ལྟ་བུ་ཟིག་རེད། ད་དེ་བ་བཟང་ནས་སྡོད་ཀྱི་ཡིན་ནི་ན་མིན་ནི་ད་ངོ་ཤེས་གོ་ནི་མ་རེད། དེ་གི་སྟེང་ན་ད། དེ་གི་དེ་ནས་མཚམས་ལ་འདྲེ་དབུགས་ཆད་ལེ་མ་ཆད་ལེ་དེ་གི་ད་ལེ་བ་གི་ཞིག་གི་ཉིན་མཚན་གཉིས་ཀ་ད་སྡུག་དག་གི། དེ་གི་ད་དང་ངས་ད་ཅིག་ཆ་ན་མིན་ན་མག་པ་བོ་ཁ་ངོ་ཅིག་སྟེ། དེ་གི་ད་དེ་བ་བཟང་ནས་ཅིག་རང་གི་ཅིག་ཤུ་ཤུ་བོ་ལ་འཛིན་ཚོ་ཐོག་གི་དེ་གི་དང་ཚ་ཚོ་ཡང་དེ་བ་བཟང་གི་ཉེ་ཟིག་གི་ཚིག་འདྲ་འགྲོ་ལོག་སོང་ཟིག་ཨ། དེ་འདྲ་འགྲོ་དེར་ད་འུ་ཆོའི་བོད་ཡིག་འདི་ར། འུ་ཆོའི་བོད་ཡིག་འདི་ར། འུ་ཆོའི་སྤྱི་ཚོགས་འདིའི་ནང་འདི་ནས་ཁ་སང་དེ་རིང་ད། ད་ཅིག་ཆི་ན་མིན་ན་ཅིག་སྦྱང་ནི་ཟིག་ཞ་ཡི་གཅིག་རེ་གཉིས་རེ་ཟོ་ཅིག་བྱུང་། མི་རབས་གསར་བ་ད་ཕྱི་ལོགས་ནས་སྐྱེས་ནོ། ཕྱི་ལོགས་ནས་སྐྱེས་ནོ་དེའི་ནང་དེ་ནས་ཅིག་བོད་ཡིག་གི་ལ་ཁ་ཅིག་དོ་སྣང་ཡེད་ནི་གཅིག་རེ་གཉིས་རེ་ཟོ་ཅིག་བྱུང་ངེ། གཅིག་རེ་གཉིས་རེ་བཟོ་ཅིག་བྱུང་། དེ་མི་ཚད་ད་དེ་ལ་ཁ་ཅིག་འདྲ་ནི་རེ་བཟོ་དེ་ཀློག་ནི་རེ་བཟོ། དེ་མོ་རེ་གཅིག་རེ་གཉིས་རེ་བྱུང་བཏང་ན་ད་ཞི་མོ་གཉོམ་ཆུང་དེ་ཁྱིམ་ཚང་དེ་བ་བཟང་ང་སོང་ཅིག་ཤི་ཁུ་ཤི་བ་ལོན་ཟིག་ཐོག་སོང་ནི་འདྲ་བོ་རེད། དེ་གི་དོན་ལ་ད། དེ་ནི་ང་ར་ཡང་དེའི་དོན་དག་བཤད་ཀྱི། ཞི་མོ་དེ་གི་དོན་དག་བཤད་ཀྱི། ཧ་ལས་པ་གི་ད་དཔེ་དེབ་ཡག་པ་ཟིག་རེད། དཔེ་དེབ་འདི་ཁར་སང་ངས་ངོ་སྤྲོད་ལས་ནས། ད་སྤྱིར་བཏང་འུ་ཆོ་ད་ཅི་དངོས་གནས་དྲང་ནས་རྩེ་སྐྱིད་སྒོར་སྐྱིད་ལ་རེད་ལ། དོན་ངོ་མ་བཤད་ཡོང་ན་དེ་མོ་ཟིག་རེད་ལ་རེད། འུ་ཆོ་ད་སྤྱི་ཚོགས་ནང་འདི་ནས་བོད་ཡིག་གི་གནས་སྟངས་དེ་ད་ངོ་མ་ཅན་གི་དེ་མོ་ཟིག་རེད་ད། ད་ལྟ་ཅང་གཞན་པ་བཤད་དུ་ཅང་མ་རང་གིས་རང་གི་བདག་པོ་རྒྱག་མི་ཐུབ་གི། ད་རང་གི་མྱི་གི་རང་གི་རང་གི་སྐད་ཡིག་ག་ཆ་འཇོག་ཆེན་པོ་མི་ཡེད་གི། ལྷག་པར་དུ་དེའི་ལ་ཁ་ནས་བོད་ཡིག་ག་བརྟེན་ནས་ད་ལས་འཚོ་བ་སྐྱེལ་བཏང་ནི་རིགས་ག་བོད་ཡིག་ག་གདེང་ཚོད་དེ་མོ་ཟིག་མེད་གི། བརྩེ་བ་དེ་མོ་ཟིག་མེད་གི། དེ་གི་ན་ད། ད་ལྷག་པར་དུ་ངས་ད་ཅི་དཔེ་བཞག་ནོ་དེ་ར་གཉིས་ཀ་ཅིག་འགྲིག་ཁ་ཟིག་རེད་གོ། ཞི་མོ་གཉོམ་ཆུང་ཟིག་ཁྱིམ་ཚང་བཙན་པོ་ཟིག་ག་གནས་འགྱོ་ཁ་ཡི་དོ་ནོ། ད་དེའི་ཧོར་གྱི་ཨ་ཁ་མོ་དེ་ར་དེ་བརྟེན་ནས་ད་དང་ཟ་རྒྱུ་འཐུང་རྒྱུ། དེའི་ཟ་མ་རྐུ་གོ་ནོ། དེའི་ལས་ཀ་ལས་གོ་ནོ། དེའི་གོན་རྒྱུ་གྱོན་གོ་ནོ། དེ་བརྟེན་ནས་ད་ལས་ཁུར་གེ་སྐྱིད་པོ་བྱུང་གི་དོ་ནི་རེད་དྲ། ད་འོང་དེ་ཆ་འཇོག་ཡེད་གོ་ནི་མ་རེད། དེ་དེ་བཞིན་དུ་ད་འུ་ཆོ་སྤྱི་ཚོགས་གི་ནང་ན་བོད་སྐད་ཡིག་གི་ལ་ཁ་ནས་རང་གི་འཚོ་བ་སྐྱེལ་ཡི། མི་ཚེ་སྐྱེལ་ཡི། མིང་དོན་རྙེད་ལས་མཚན་སྙན་བཟོས་གཏོང་ནི་དེ་རིགས་དེ་ར་རང་གི་སྐད་ཡིག་གི་ལ་ཁ་དེ་ཙམ་ཟིག་ད་ཅང་གདེང་ཚོད་འདྲ་འགྲོ་ར་རེ་བ་འདྲ་འགྲོ་ཆེན་པོ་མེད་ཁ། རང་གི་ཁུ་ཤི་རང་གི་བུ་ཕྲུག་དེ་ཚོ་ཚང་མ་ཅིག་ད། དེའི་ནང་དེ་ན་དེ་རྩ་ཡ་ད་ཆི་ར་མེད་གི་ནས་ར། མང་ཆེ་བ་ཟིག་གི་རང་གི་ཞ་ཡི་གི་ནང་ན་ར་ཅིག་བོད་སྐད་ར་བོད་ཡིག་དེ་ལ་ཁ་ཅང་དེ་ཙམ་ཟིག་ཧ་ར་ལམ་ཁྲིད་འདྲ་བོ་ཡག་པ་ཟིག་ཡེད་ཐུབ་མེད་ནས་གནས་སྟངས་དེ་མོ་བོ་ཟིག་རེད། དེ་གི་ན་ད་དཔེ་མཚོན་དེ་དེ་བཞིན་ཡིན་ནི་རེད། བོད་སྐད་ཡིག་གི་ལ་ཁ་རང་གི་བརྟེན་ནས་ད་དང་རང་གི་འཚོ་བ་སྐྱེལ་གོ་ནོ། རང་གི་མིང་དོན་རྙེད་གོ་ནོ། རང་གི་མཚན་སྙན་རྙེད་གོ་ནོ། རང་གི་གོ་གནས་སྒྲུབ་བཏང་ནོ། འདི་རིགས་འདི་ཡོངས་སུ་རྫོགས་པ་ཞིག་རེད་ཟེར་ན། ཁྱིམ་ཚང་དེ་བ་བཟང་ང་ཡོང་དོ་ནོ་ཞི་མོ་དེ་གི་ཧོར་སྐྱིད་ལྟ་བུ་རེད། ཞི་མོ་དེ་ལ་བརྟེན་ནས་འཚོ་བ་སྐྱེལ་ཡི་སྐྱིད་པོ་ཡེད་དོ་ནི་རེད། ཟ་མ་ལས་དགོ་ནི་མ་རེད། གོན་རྒྱུ་གྱོན་དགོ་ནི་མ་རེད། ནང་ང་བདག་ཡེད་དགོ་ནི་མ་རེད། དེ་ཡོངས་སུ་རྫོགས་པ་ཞི་མོ་དེ་ལས་གི་བཏང་ནི་རེད།